ལུང་ཕི་ཕུ་ལ་ཐ་ཛི་ད། 姐姐，姐姐，你是不是过得很开心？ ད་རེད་ད་གི་ལ་རེད་ད། གང་ཅི་གི་ཐོག་ནས་བཤད་ན། 口才越来越好了，说了等于没说，这回答正确。 ད་ང་ལན་རྒྱག་རྒྱུ་རེད། རྒན་རྣམ་པ་ཆེ་ཕ་ལན་རྒྱག་ཡ་ལས་ཀྱི་མཇུག་འབྲས་དེ་ད་ཡག་པོ་སུ་མེད་ན་ཆོག་ད་འོང་ཁྱེད་རྣམ་པ་དེ་སེམས་དུ་མ་མཐུན་ན་ཆོག་དེ་ན་གི་ཁྱེད་རྣམ་པ་ཅིག་དྲིས་ན་ཕལ་ཆེར་ལན་རྒྱག་རྒྱུ་རྒྱག་འོང་རེད་ཡ། ཡ་ཅུང་ལན་ཅིག་ཅེས་ད་གི་ཡིན་ལ་ཨ། 主播པདྨ་མཚོ་认识吗？ གི་ལ་ཐད་གཏོང་དང་ཕར་ཚུར་སྐུ་པར་འབྲི་མྱོང་། 姐姐，你跟另外一个女的唱歌，她叫什么？ 哦，说ཀུན་བཟང་མོ་མོ་ཚོ་རེད། ཨ་ཡོ། ཡ་ཆུང་ཡ་ཆུང་། ལན་ཅིག་ཅེས་辛苦了。 ཡ་ཆུང་ཚེ་ལགས། ཚེ་སྐྱིད་ལགས། སོགས་ཀྱི་བུ་མོ་ལགས། དེ་རིང་དགའ་རྟགས་ཉན་མཁན་དང་ཉིན་ཚོ་དེ་ཚང་མ་ཐུགས་རྗེ་ཆེ་ཨ། 哦哦，对对，想起来了。 ཉི་མ་ཨ་བཀའ་དྲིན་ཆེ། 谢谢送来这么多票，谢谢ཉི་མ་ཨ་བཀའ་དྲིན་ཆེ། 哇，姐姐老师，我赢了。 哎呀，你赢了。 哎，真的啊，不好意思啊，姐姐。本来我想唱歌才行，但那姐姐老师，今天我点什么歌？点。姐姐，你想唱什么就唱什么嘛。 呀呀，我不想唱可以吗？ ཡ་ཆུང་，谢谢。 啊，就嘛。 哎，可以可以，完全可以，完全可以。我自己又还下播了，偷偷地在网易云里听。 唱个母亲吧。母亲，ང་སྐད་ཡག་པོ་ཡག་རྒྱག་གི་མི་འདུག་འགའ་སེ་ན་གོང་དུ་ཨ་ནང་ཚོ་ཚོ་ད་སུས། འོ། འགའ་ཅི་མ་རེད། རྒན་འགའ་ཅི་མ་རེད། 啊，我看是姐姐老师刚唱的。 ནམ་ཡང་ནས་མེད། སྲིད། 给翔哥100个鼓掌，真的谢谢。 ཐུགས་རྗེ་ཐུགས་རྗེ། 哎呀，我有点这边有点卡，有的时候姐姐快，有的时候慢。 འོ་ཡོད་དེ་ཏིས་ཏིས་ཡན་འགྲོ་ས་རེད་ཕལ་ཆེར། 对，我的网络问题还是姐姐那边有问题，我也不知道，她反正。 应该是我。 谢谢，辛苦了，姐姐，好好听，辛苦了，བཀའ་དྲིན་བཀའ་དྲིན། བཀའ་མ་དྲིན་བཀའ་མ་དྲིན། བཀའ་དྲིན་ད་ག་སོང་གི་བཀའ་དྲིན་བཀའ་དྲིན། ཅོ་མི་ད་ཅོ་མི་ད་ད་ཁྱོད་ཡེས་ཐོང་ཤོག་དེ་ཐད་ཅོ་མི་ད། 好的，姐姐。 他的网络问题哦。 应该是你的网络问题哦。我也觉得我突然人气下降了好多，原来是我自己在卡，是吧？ 对，你有点卡。 哦，姐姐老师，知道了，知道了，知道了。你的网络问题是。 他现在应该没事。 ང་ཏུ་ཨ་ཉིན་དུ་ཉིན་ཨ་天天唱新疆中文也不好。 嗨，hello，张主任。 哦，姐姐。 ཁྱེད་རང་མཐོང་ཡ་མི་འདུག་ག་མེད། མཐོང་ཡ་མི་འདུག་སྐད་གོ་གི་འདུག་གས་ཅི་ཅི། སྐད་གོ་གི་འདུག་ཨ་ཅི་རེད་འདུག་ཨ་ན། ཨ་ན་ངས་ཐུག་ཅིག་བྱས་ཡ་ཅི་ཅི་重新连一下啊。 ཡོ་ཡོ་ཡོ་ཨོ་ཨོ། 老师唱的歌只能老师收徒吗？ ང་དགེ་ཕྲུག་ཉར་ན་ཅི་ལབ་ང་། ད་རེད་དེ། ད་རེད་དེ། ད་ཙིག་རིག་བྱུང་ཟེར་གྱི། ཡ། 那姐姐老师，今天我唱一首那个啊，故乡。 ཡ་ཡ། བརྩེ་བ་རང་གི་ཕ་ཡུལ་ལོ། ལྷ་ལྡན་ལ་ནི་ལྷ་ས་ལྷ་ས་སྐྱིད་པ་ལ། ལྷ་སའི་སྐྱིད་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ལྷ་སའི་སྐྱིད་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ཨོ་ལྷ་ས་ངའི་བརྩེ་བའི་ཕ་ཡུལ། ལྷ་སའི་སྐྱིད་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ཕ་མའི་ཞལ་རས་དྲན་ནས་དཀར་གསལ་ཟླ་བ་འདྲ་བྱུང་། དྲན་པ་རང་གི་ཕ་ཡུལ་ལོ། བྱམས་བརྩེ་ལ་ནི་ཕ་མ་ཕ་མ་འདྲ་བ་ལ། ཕ་མའི་བཀའ་དྲིན་འདི་ནི་སུས་སྐྱོབ་བྱུང་ན་བསམ་བྱུང་། ལ་ནི་ཕ་མའི་བཀའ་དྲིན་འདི་ནི་སུས་སྐྱོབ་བྱུང་ན་བསམ་བྱུང་། འདུན་པ་སེམས་ཀྱི་སྨོན་ལམ་འོ་སེམས་ཀྱི་སྨོན་ལམ། ཁྱེད་ལ་བརྟེན་ནས་ད་ལ་ཡོད། རེ་བའི་འབྲས་བུ་སྨིན་པ་ད་ནི་ཁྱེད་ཀྱིས་གནང་རོགས་གནང་། འདུན་པ་སེམས་ ཁྱེད་ལ་བརྟེན་ནས་ད་ལ་ཡོད། རེ་བའི་འབྲས་བུ་སྨིན་པ་ལ་ནི་ཁྱེད་ཀྱིས་གནང་རོགས་གནང་དང་། ཁྱེད་ཀྱིས་གནང་རོགས་གནང་དང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དངོས་གནས་དཔེ་མི་སྲིད་སྙན་པོ་ད། མི་འདུག་མི་འདུག་མི་འདུག་ས་ཞིག་ད་ད་ད། 现在不卡吗，姐姐老师？ ཨོ་ད་འོ་ན་དྲག་ང་ནི་ད་ཅི་བྱེད་ན་བསམ་བྱུང་། ཁ་པར་ཆེན་པོ་ཅི་རེད་བསམ་བྱུང་། སྣང་དག་མི་འདུག་སྣང་དག་མི་འདུག་ཚང་མ་གི་དོ་ཁུར་སུ་ཡིན་གྱི་རོགས། ཚང་མ་གི་དོ་ཁུར་སུ་ཡིན་གྱི་རོགས། 好听 སི་རེད་རེད། དངོས་གནས་ཀྱི་དཔེ་མི་སྲིད་སྙན་པོ་ད། ང་ཏོ་ཨ་སང་གི་ཤེས་དེ་ཅང་རེད། ད་ང་དེ་ཡག་པོ་སྦྱང་ལོང་མ་བྱུང་གི་ཕུ་བོ་སྒྲོལ་མ་ཤེས་ཧྲུའུ་དུ་ཆང་ཐང་སི། ཁོས་ཚིག་འདང་ཁོ་ཤེས་ཀྱི་ཚིག་ཁོ་མ་ཤེས་ཨ་ཡ། 感谢感谢 ལ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། 谢谢你们啊，感谢关注，谢谢。点个关注一下啊， ཐུགས་རྗེ་ཆེ། དོ་ཁུར་གནང་བ་བཀའ་དྲིན་ཆེ་ལ་ཐུགས་རྗེ། རེད་རེད། ཚང་མ་གི་ཕར་ཚུར་དོ་ཁུར་སུ་ཡིན་གྱི་རོགས། ཚང་མ། རེད། དེ་ནི་དྲིན་ང་ཡོད་པའི་དོ་ཁུར་བྱས་ན། རེད་རེད་རེད། ཡ་ཡ། 真的好听是 ཡ་ཡ། 姐姐老师 དེ་ནི། ད་དེ་ནི་ཡང་སང་ཉིན་མཇལ་ཡོང་མ་ལེ། ཨོ་རེད་རེད། ལགས་སོ་ལགས་སོ། ཨོ་ཡ། པ་པ། ལགས་སོ། འོ་ན་རྒན་ལགས་བེ་བེ། ཡོ་ཡོ། ཞུགས་བསྟན་བྱ་གོ། ཡ་ཡ། ཚེ་རིང་། ལགས་སོ། གཉིས་ཀྱིས་ཟེར་བ་ཡ་བ་ཡ། དེ་ནས། དེ་ནས་ཡ། གཉིས་ཀྱིས་དེ་འདྲ་གི་རྒྱ་ནི་མཐོང་གི་འདུག་པས་དེ་ནས་ཚོ། དེ་རིང་ང་ལམ་ཁ་ནས་སྨན་ནང་འབུར་པོ་ཆེ་སྐྲག་མོ་མཐོང་གི། ང་གི་མིག་མིག་དེ་བེད་སྤྱོད་བཏང་དེ་ལམ་སང་མེད་པ་ཆགས་འགྲོ་གི་རེད། འབུར་འདྲ་ཅིག་བུ་ད་སང་སང་འདྲ་ཅིག་ད། ལུང་མདོ་བིས་དེ་མ་རེད་བ། ལུང་མདོ་ཟེར་གྱི་བིས་ཡ་ཡོད་རེད་དེ་མེད་འགྲོ། ལུང་མདོ་ཡ་སི་ཆེ་མི་ཤེས་ཐོ་རྒྱ་སྒོ་རྒྱ་དེ་རིང་ལམ་ཁ་ནས་ཆེ། ཆེ་འཛུལ་དེ་སང་སང་འདྲ་རིང་གི་དེ་ཚ་དོན་ནི་ཆེ་ཁོ་རང་འབུར་འདྲ་ཡི་བུ་ཚ་ད། དེ་འབུག་སོ་རྒྱལ་གྱི་རེད། ཨེ་ཡིན་གྱི་མ། མི་འདའ་འབུ་དུས་ཀྱི་མིག་ནང་དུས་ཧོ་དུ་འཛིན་ཡོང་དེ་ནི་ང་ཚོ་མིག་བཙུམ་ནས་འབུ་དེ་བསད་འབུ་གི་མིག་ལ་སོ་རྒྱག་ཞིག་འདུག་བ། ཨོ། ཨོ་ཡ་ཨོ་ཡ། དེ་ནས། ཨོ་ཨོ་བཀྲ་ཤིས་དེ་ནས། ཕི་གའི་རྒྱབ་ཏུ་ཨེ། ཡ་དངོས་གནས་དྲང་གནས་ངི་ཁྱི་རྒྱ། ཁྱི་རྒྱ་ན་རྒྱ་ཡ། འགྲན་བསྡུར་ཆེ་ལ་ལ་དེ་ཨ་ཡི་ཤི་མོ་རྣམ་པ་ཁྱི་ཁོ་རང་ག་དུས་རྒྱ་ན་ག་དུས་ངས་སུ་ཕང་རུ་ལྡོག་དེ་ཁྱི་གི་འགྲན་བསྡུར་ཆེ་ཡ་འཛོམས་དེ་རྒྱ་ཚ་ནི་བཟང་དེ་ཁྱི་ཧ་ལས་ཡོད་ཀྱི་ཁྱི་ཁྲོ་མི་ད་ཀོ་རེ། ཡ་ཅི་རྒྱ་ག་ཡ་ཡ་ཁྱོད་རྫུས་ད། 你说嘛。 ཡ་ཁྱོད་རྫུས། ཁྱོད་རྫུས་ཁྱོད་རྫུས། དངོས་གནས་ཁྱོད་རྫུས། མེད་你说嘛。 ཨོ་ཡ་ཨོ་ཡ་ཤི་མི་ན་མ་ཁོང་གཉིས་སུ་རྩེ་ཉོག་གི་ཐུག་པའི་རྩེ་དགོ་དེ་ངས་སུ་འགྲོ། རེད་ལེ། ང་ཁེ་ཐིན་རེད་ལེ། ང་ཁེ་ཐིན་ངི་ཆི་སི་ན་ཁ་ཉིན་ལེ། ཉན་ཆོག་དངོས་གནས་དྲང་གནས། ཕ་ཧྲི་ཉན་ཆོག་ཨོ་ཡ་དེ་ནི། ག་རེ་ལ་ཉན་པ་ཡ་རེ་མ་ལ་ན་སྡུག་རེ་དེ་འདྲ་ད་ཉན་གྱི་མ་རེད་བ། རེད་ཡ་དོ་ག་ན་རྫོ་རེ་ཨ་ཅག་མོ་ཁྱོད་ང་ཡིད་ཆེས་མེད་ནི་དངོས་གནས་དྲང་གནས་ཁོ་ད། 所以可以。 ཨོ་དེ་དེ་རེད་དེ་ནི་དེ་ད་ཁྱོད་ཁེ་ཐིན་ཁྱེད་རྫོ་ཆེ། ང་ཁེ་སི་ན་ང་ཚོ་གི་ཨ་མའི་ཡིན་ནོ་ཨ་གི་ཐོན་རྫས་ཀྱི་ཉི་མ་གཅིག་གཙོ་བའི་ཡག་མོ་གཅིག་བཟོ་གཅིག་གཏོང་ཡིན་ཁ་ལ་གཏོང་གཅིག་ང་གི་ཧོ་དེ་ཨ་ཡི་དེ་རྒྱག་དགོས་ཡོད། ཡ་ཡ་ཡ། ཁྱི་ཁོ་རང་བཤད་རྒྱུ་ཁྱི་ཁྲི་མེད། དངོས་གནས་དྲང་གནས་མེད། 主要是ད་ལྟ་གི་ཡོད་ན་མེད་ན་ལས་ཕ་གཅིག་གིས་རྒྱབ་བཞག་ན་མི་ཤེས་ད། གཏན་འཁེལ་དེ་ལ། 对面卡了呀。惩罚很适合噻， ངའི་དེ་ན་ཆུ་ལོ་ན་ཆུ་ལོ། 惩罚 ཆི་སི་ཟེར། ཨེ་ར་ད་ཉི་ཉི་རང་སེམས་ག་བ་བསྟན་དེ་ཡོད་ད། ཨོ་ཡ་ཆི་ལོ་སི་ཟེར། ང་ཕམ་སོང་ན་ང་གི་དེ་རྩེ་དོ་རྩེ་དོ། ཁྱོད་ཀྱི་ཐོན་རྫས་དེ་ཡི་ཆུ་ཆ་འདྲ་རྒྱག་གི་ད་ན་ང་གི་མདའ་ཡོང་ནང་ང་ཆོག་ཆོག་ཨེ་དེ་ན་དེ་བས་ཆོག་ཨེ་ནི་ང་ཤོག་ཟེར་ན། དེ་ང་གི་ཁྱི་རྫི་ཡོང་ན་དེ་རེད་ལ་ཆི། ཨ་ཤི་ཤི་མི་རྣམ་པ། 这个惩罚可以吗？孔总，可以的话扣个六嘛。啊操！你是不是要去找其他的呀？找的话你去找嘛。 啊。 惩罚做的很是，有事你要找别人吗？ མི་མི་ད་སྔོན་མ་ངེད་གཉིས་ཀྱི་དེ་བྱེད་དེ་ཡ། 没事，先你去那边打嘛，打完了再过来嘛。 哦，打完我再打个鸟针呢。 啊，你打个鸟针没问题，俺也有差不多的是吧？ 别打个俺也有差不多的，结果咯，这个加油，有什么能吧？ རང་ཚོ་ད་པར་ཞིག་ཅིག་ཕི་གེ་རྒྱབ་དུ་རོ་སྟག་གི་གང་ལ་གང་སུ་ཡོད་རེད། ང་གི་དེ་སྟག་གི་ཤི་ར་མེད། ད་ཁོང་ཚོ་སྟག་གི་རོ་པ་བཟོ་དགོས་ས་ནི་དེ་འདྲ་ཡོད་པས་ཨང་གྲངས་གསུམ་པ་སྐྱེ་དོ་看一下敢不敢打。不可以。 哦，感谢大哥。 བཀྲ་ཤིས་ཀྱི་现在不用送，不用送，卡给大哥。 不可以把爱上你是可是这个的，不可以。རོ་པ་བཟོ་དགོས་ས་ནི་དེ་འདྲ་འདུག་ཡ་དེ་འདུག་ཨང་གྲངས་གསུམ་པ་གྱི་ནི་དོན་གྱི་གང་ག་ལས་ཀ་རྐྱང་རྐྱང་རེད་ཡ། དེ་དོན་གྱི་ལས་ཀ་ཡང་ཆེ་ཆུང་ངོ་ནས་གྲོངས་ནས། དེ་ཆེ་ཕྲ་ཅུང་ལས་མ་རེད་ཡ། ང་ས་ལ་འོང་དེ་འདྲ་ཆེ་བ་མ་རེད་འོང་། 那没事，你先去打嘛，打完了过来嘛，我们再打。 དེ་ཚེ་ཆོག་གི་སྟག་གི་སི་ར་ཉོ་མ་ཡོང་། མ་ཡོང་ཡ། ཡ་དངོས་གནས་ཡ་ཡ། 拜拜。 ཨ་ཅག་མོ་གི་དེ་ངོ་ནོ་ཆ་ཚང་དེ་ལ་590་ནང་སུ་ཕ་ཅི་ཡིན་ས། 590་གོ་གན་ཆེ་ཡིན་ས། ངོ་ནོ་ཡག་པོ་ད་དེ་ང་གི་བེད་སྤྱོད་གཏོང་ཚད་འདྲ་ཡིན་དེ་ང་གི་སྤྱི་གཏོང་ད་དེ་ང་ད་འདྲ་ཆ་ངོ་གི་སུག་རྒྱུ་ལ་དོ་སྣང་འདྲ་ད་འདྲ་ཆ་མ་མྱོང་། དོ་སྣང་འདྲ་ཆ་སྤྲོད་མ་མྱོང་། ཆ་ཐོག་ན་ཆ་བའི་སྐོར་འདི་དུ་དེ་བེད་སྤྱོད་གཏོང་འདི་ནི་ལས་ཡག་པོ་ད་སོང་སོང་འདྲ་ད། དེ་ནས་ཙོག་ཅིག་ཤེས་མི་རྣམ་པ་གི་ཚོད་ལྟ་མང་སུ་བའི་གི་རེད། ཚོད་ལྟ་སུ་གི་སུ་འདྲ་དེ་གི་མཐོང་ཚེ་རེད། ད་ན་དངོས་གནས་དྲང་གནས་རྒྱུས་ལོན་དུ་ཚོད་ལྟ་དོ་རེ་བྱེད། ད་ཐད་ཀི་ཐད་ཀ་རྒྱལ་རོགས་ཡོད་མ་ཐེ་མི་ཆེ་ཁོ་རང་ང་གི་ཉང་ཐང་གི་ནད་པ་དེ་ལ་རོགས་པ་པི་ཙེ་བེ་རུ་རྫོགས་དྲན་ཏེ། ཤ་ལི་ཐད་ཀི་ཐད་ཀ་ད་ཤོ་བ་ཕུག་མ་ཧེ་ནི་མི་མ་ཐེ། གོང་གོང་ཡོང་རེ་རེད་ད་ལ་འོ་སྐད་ཆ་བདེན་པ་ཡང་ཆེ། ང་ཚོ་མི་ལ་ཆེན་པོ་རེད་ད། ང་ར་མཚོན་ན་ཆེན་པོ་ཨེ། དེ་ནི་འོ་ད་ཅིག་ངོ་གདོང་འཛོམས་མི་དེ་ལ་དངོས་ཡོད་གནས་ཚུལ་གི་ཆེད་ཕ་དེ་ཚོ་ཟེར་གི་ཕན་ཐོགས་འདྲ་ཡག་པོ་མ་ཡ་རེད། དེ་ནི་དེ་འོ་དྲག་རེད་ལས་ཤག་ཀུན་དགའ་རིན་ཆེན་ཆི་ཟོ་ཡོད་གོ། ཀུན་དགའ་རིན་ཆེན་ཆི་ཟོ་ཡོད་དུ་ཟེར་འོང་། ཀུན་དགའ་རིན་ཆེན་ལེན་གྱི་མི་ད་ཡ་ང་ས་ལ། ཀུན་དགའ་རིན་ཆེན་ལེན་གྱི་མི་ད། ད་ངས་ཟིག་གི་མདོ་སོང་བུ་བུ་མོ་དེ་གཉིས་རྩེ་སློང་གི་ཚུལ་དུ་ཤི་མི་ནང་མ་ངས་ཟིག་མདོ་སོང་ཕ་རྩེ་ཉོ་རྫོགས་ཚར་དེ་དངོས་གནས་དྲང་གནས། ཁོང་གཉིས་ཀྱི་ཁྲ་ཁ་ཆེན་པོ་རྩིས་ད་ད་ངས་ཟིག་ག་རེད། ཁྲ་ཁ་ཆེན་པོ་རྩིས་ད་ད་གང་ན། ཚེ་མཚོ་དུ་བུ་ན་རི་འཛོམས་དེ་གཉིས་ག་རེ་ཅི་ད་ན་ད་རེ་ཚེ་མཚོ། ལེན་རྒྱུ་མི་ད་ཆི་རེད། ང་ཚེ་ཉོག་ཟིག་ཤིམ་ནང་ཚེ་ཉོག་ཟིག་ད། ཨོ་ཁོ་ཆ་ཨ་ན་དངོས་གནས་དྲང་གནས་མོ་ཐེ་ཏོ་སྒོ་རྒྱག་ཚར་བ་ཟེར་ལ་ད། ཀུན་དགའ་རིན་ཆེན་ཐེ་ཏོ་སྒོ་རྒྱག་ཚར་ད། ཡ་ད་མི་ད་ད་མི་ད་ཆེ་ཆུང་། ཨོ། ཡ། ཐེ་ཚ་པས། ད་རྩེ་ཚ། ན། ཡ་ད་ནི་ངེད་གཉིས་ཆེན་འགྲོ་རྩེ་ད་རྩེ་ལོ་རྩེ་གཏོང་ད། 但这个我的惩罚太小了，这个视频是你会帮我出的，我换一个惩罚嘛。我是真的。 ཡ་དེ་ནི་ཁྱེད་རྩེ་དགོས་ག་རེ་རྩེ་རྫུས་ཧོ་ད། 做什么惩罚嘛，孔总，你们说嘛。低俗的这个不说了啊。 ཡ་ད་དེ་ཕར་ཞོག་ཁྱེད། ཁྱེད་ཁོ་རང་བཤད་རྒྱུ་ཅི་འདྲ་མེད་ལེ་རེད། 讲呀，我在出去里那边开了一个咖啡店，你知道吗？ 真的。 花式。 ཡ་དངོས་གནས་ཁྱེད་ཤེས་ལེ། ང་གི་གནས་ཚུལ་ཆུ་ཟེར་ནི་ཆི་མ་ཟེར་ཁྱེད་ཧ་གོ་རེད། ཨོ། ཨོ་ཡ། ཡ་ད་ཅི་མཛད་སྒོ་འདྲ་ཁྱེད་ར་བི་ཡོང་ཁོ་རེ་ཆུ། 对，现在还不确定，但等这得错对吧？都，只开张说的就结果没多少，但这 མང་པོ་ཅིག་ལ་ཡ་བརྡབ་གསིག་བཟོ་དུས་ས་རེད་བ། དེ་ཆི་ཅུང་ལེ་མ་རེད་ཡ། དེ་ཆི་ཅུང་ལེ་མ་རེད། ཁོ་འགྲོ་སྟངས་རེད། སོ་སོ་གི་འགྲོ་སྟངས། ཨ་ཡ། སྤྱི་བཏང་ཉི་མ་ཟླ་བ་གཅིག་ཙམ་ནང་ལ་ཡ་ང་དེ་དྲན་པའི་གསར་པ་མང་པོ་ཅིག་སླེབས་འགྲོ་ཡོད་དེ། ཧྥ་པོ་ཧུའེ་གི་ཚོང་གཉེར་འདི་ལྟ་ཤོག་ཉིན་སྐོར་ལ། ཡ་ད་ཅི་བཤད་རྒྱུ་ཆི་ཁྲི་མེད་ལེ་འོང་། 这是你必须的要来，花式，你不来的话，我直接扔炸弹喽。 ཨོ་ཡ་དགའ་སྡུག་མ་ཚ་མེད། ང་ལྷ་ས་ལ་གཅིག་ཚོང་ནི། དཔལ་ཡུལ་ལ་གཅིག་ཚོང་། ཀོང་པོ་ལ་གཅིག་ཚོང་ནི། ཨ་ནི་ཆབ་མདོ་ལ་གཅིག་ཚོང་ནི། ཨ་ནི་ཁྱོད་ཚོ་དེ་སུ་ནང་ལ་ཁྱོད་ཀྱིས་སྡང་དུ་འདྲི། སྡང་མི་དགོས་སྡང་མི་དགོས། ག་ན་ཐིག་ན་ང་གཙང་ཆོག་ག་ན་སྒོ་བསྡམས་ན། བསམ་གི་འདུག་ཡ་ཆོག་ཡ། ས་ཆ་ཚང་མ་ས་ལ་ཁྱོད་ཀྱི་རླངས་འཁོར་གཏོང་མི་བའི་ང་འགྲོ་ཆོག་རླངས་འཁོར་གཏོང་མི་ཆོག་ང་མཉམ་འགྲོ་ཏག་ཏག་ཀྱང་འདུག་ཡོད། མདོ་དབུས་ཁམས་གསུམ་གྱི་སྐད་གྲགས་ཅན་སྤུན་ཀྱག་ཡོད། ང་གི་རླངས་འཁོར་གཏོང་མི་སྲིད་ཇུས་ཅན་ཁྲིད་དེ་འགྲོ་བསྡད་ན་དེ་ལ་མདོ་དབུས་ཁམས་གསུམ་གྱི་ཡོད་དེ་དེ་སྐྱ་ཡོད་སེང་གེ། ག་ན་ག་ན་ག་ན་དངོས་གནས་དྲང་གནས་ག་ན། མགུ་ན་མགུ་བཅུག་ཁོ་རང་མགུ་ན་མགུ་བཅུག་ཁྱེད་དྲོ། ད་ནི་ག་ན་འོང་གི་འདུག་ན་ད་རེས་ང་རྩེད་མོ། 贾永永琪，是的，永琪现在在昌都军区总医院治疗，由于家里经济困难。谁呀？你说真的？大家那边的，真的。 ད་ནི་དེ་ཁྱོད་ངོ་མ་ཨ་ས་ཨ་ཅག་མོ་ཁྱོད་ག་དུས་ཁྱོད་ང་ཕན་ཐོགས་ས་ད་ནི་རྫུས་ཧུ་ང་ལ་ཐང་ངོ་མ་བཟང་དངོས་གནས་དྲང་གནས་བ་ད་རེས་རྩེད་མོ་མ་རྩ་མེད། ད་ང་ཡིད་ཆེས་ཡོད་ད། ཨ་ནི་རང་གི་ང་ཁྱོད་ཚོ་དུ་བ་ཁ་གྲངས་ར་ཆེ་དེ་འདྲ་ཡོང་ནས་ཅིག་སྐྱག་པའི་སྲིད་ཅིག་ཡོང་ཐུབ་མ་དེ་བ་འདྲ་ཅིག་ཕན་ཐོགས་ས་རེད་བསམ་ནས་ཉི་མ་ཧྲོ་མོ་མོ་གཏོར་ཧུ་ཤང་འདིར་བ། ཕན་ཐོགས་མི་ཐོགས་རྫོང་ནི་དངོས་གནས་དྲང་གནས་སྐྱག་པའི་ཆེ་ཡ་མ་ཆུང་ཡོད་ནོ་ཡིན་ཆ་མི་འདུག་ཁོ་ང་གི་ཆ་འདུག་ལ། དངོས་གནས་དྲང་གནས་ད་ང་འོང་མི་ཚེ་ནང་ལ་ཕལ་ཆེར་ཁྱེད་ཁོ་རང་ད་ཁྱེད་གནས་རྩེ་སྤྱི་གཏོང་གི་ལས་ཀ་ལ་ཐོང་ལེ་མ་ལེ་དེ་ནི་ད་རེས་ཁྱེད་ཁོ་རང་མི་ན་ལ། ཁྱེད་ཁོ་ད་ཁྱེད་ཤུགས་ཆེན་པོ་འདྲ་ལས་ཡོད་ལ་ཆ་ཡན་འོང་། ནི་མི། ཡང་མིན་ན་ཆུང་དུ་བ་ཤེས་བྱ་སྐོར་ཡང་ཅི་ལས་ཚ་ནི་པ་ང་མ་པ། ཅིག་གཞན་དང་མི་འདྲ་ལས་དེ་འདྲ་པ་ལས་དགོས་རེད་ཡ། དངོས་གནས་དྲང་གནས་ཁོ་དེ། ཁྲང་ཏུ་གནས་པའི་གང་གོ་ད་རེ་བ་དོན་འདྲེ་དུ་བ། ནི་གི་ལིང་ལ་ཧོ། ཧྥེ་ཐ་རི་ད་དེ་ཤེས་ཆེ་རི་མེད་ལེ། དེ་ནས་ཁང་གྲུ་པ་ཞིག་ནས་བྱས་བྱས་ནི་བུ་མོ་དེ་ཚོ་ལ་ཕི་གེ་ར་ཅེ་མནའ་མ་ར་སོ་ནས་མནའ་མ་ནར་མ་ཨ་མ་མ་མ་ཁྲིད་འགྲོ་འདུག་དེ་གོ་ཡི། གི་དངོས་གནས་དྲང་གནས་རྩེ་ཁྲིད་ཀྱི་ར་མ་ང་གི་རྩེ་ཁྲིད་ཀྱི་ར་ས་མི་ད་ཐ་ན་ཁོ་རང་འགྲན་བསྡུར་རྒྱག་དགོས་ནི་ཧྲི་ལི་ང་ལ་མེད། ཐ་ན་ཁོ་རང་ངལ་ས་གི། ཨ་ཅག་མོ་གི་ཞབས་ཞུ་དེ་ཆ་ལ་རེ་སོང་དེ་ལ་ག་ཚད་རེད་གོ། 291། 291་འོ། ད་ལྷ་ས་ཚུར་སོང་ནི་ཡོད་ན་ང་ཚོ་ནང་གཉིས་ཀ་ཡིན་ན་ང་སོང་ནི་ནང་གཉིས་ཀ་སོང་ལ་དེ་གའི་རྒྱ་ལོ་ང་ཚོ་ཟ་མ་ཟ་འགྲོ་རྩིས་ཅིག་བྱས་ཏེ་ཕ་ཚི་ནི་ཟ་མ་ཟ་ངས་རང་ལ་ཡང་ཞབས་ཞུ་ཅིག་གི་བྱུ་ཨ། ལྟོ་ཚ་ཨེ་ཤ། ད་ལྟ་ང་གི་སྐུ་མདུན་གྱི་དེ་ལ་299་རེད་རྫོ་ལ། རེད་རེད། ད་ང་འགྲོ་རེད་འོང་ངི་ཤེས་ནོ་ཚ་ལེ་དངོས་གནས་དྲང་གནས། 591་རེད་རྫོ་ཤོག་ང་གི་ཤེས་མི་ཐོག་རེད་རེད་རེད། རེད་རེད་ལེ། 591་རེད། དེ་ག་ཡིན་ན་སངས་རྒྱས་ཐོག་ཞོའི་རུ་ཞི་མེད་ན་ཉི་མ་གར་བྱུ་ཡ་ཅི་ནི་ཁ་ཧྥེ་མེད་མོ་ད་ཅིན་ཧྭ་ཆ་ཚང་ཡོད་དགོས་ཤེས་ཆོག་གི་དེ་ནོ། ཨོ། ད་ནི་དེ་ཆ་ཚང་ཉོ་ན་599། ཆ་ཚང་མ་ཉོས་ནི་འཇའ་ཐང་འདྲ་བའི་ལ་མི་ང་ཚོ་གི་ཆུ་དེ་དོ་སྣོད་དེ་དོ་ངོ་ཁྲུ་དང་ལ། དེ་ཟེར་ནི་298་རེད། ཨོ། ཉི་མའི་སྐབས་ལ་ད་དགོང་དག་ཁྲུས་རྒྱག་ཡ་དགའ་པོ་མེད་ན་ནི་དེ་ཉི་མའི་སྐབས་ཆུ་ཡ་དེ་མི་ཤེས་དེ་ཆུ་གི་མ་རེད་བ། ཨོ་རེད། ཨོ་ཡ་ཤི་མི་ནམ་ད་ང་བས་ཤི་དེ་ལས། ཨོ་ཡ། ལགས་སོ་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 ལགས་སོ། དེ་ནས། དེ་ནས། ད་ལྟ་ག་ན་ཡོད་ཟེར་གོ། ནག་ཆུ་ལོ། ནག་ཆུ་ཨ། ནག་ཆུ་རང་ན་མ་ཁ་དེར་བས་ད་ལྟ། ཡོད་རེད་ཡོད་རེད། 声音咋样？ ཡག་པོ་གདའ། ཡག་པོ་གདའ། སྤྱིར་བཏང་ད་ད་ལྟ་མི་ཕལ་ཆེར་ཆེ་ཉུང་མཐའི་འདྲ་བཟོ་ད་རེད་ད་འོ། ན་ཅི་ཧྲི་ནང་ལ་ཕ་གཞན་དུ་ཤང་གི་ནང་ལ་རྟ་རྒྱུག་དུས་ཆེན་འདྲ་མོ་ཚེས་འདི་ད་ལེ། རེད་རེད་རེད་རེད། དེ་ན་ལ་རྟ་རྒྱུག་ཐོང་ལ་ད་ནི་དབྱར་སྐྱིད་གཏོང་ས་ལ་ཕ་ཡུལ་སྤྲང་མོ་ལོག་འགྲོ་ཁོ་ས་ད་མི་ས། སྤྱིར་བཏང་གི་ནི་མི་ཡག་པོ་འོ་རེད། 那可以吗？可以可以。 老师找你是谁？ གང་འགྲུབ་པ་དེ་སུ་གོ་གི་རེད། 是不是？家人嘛，是不是？大概家还有个。 གང་འགྲུབ་པ་དེ་དྲི་བའི་ཡུལ་ལ་མ་བ་ལེན་ཐ། ཡ་ལེན་ཤོག་ཉི་མ་ཨང་ལང་སང་སང་ས་ཅི་ཟེར་གྱི་རོ། ཡ། 好吗？是是，我呀我呀啊，哎，这他妈不认得什么容。 ཁྱོད་ནང་རེ་རེ་ལ་ག་རྒྱུ་སོང་། ངོ་ནས་དྲང་ང་ཕ་ཡུལ་རྒྱག་སོང་ལ་ཁོར་ཉི་མ་གི་ཚད་དེ། ཁྱོད་ཁ་ངོ་ཚེ་དུ་ནག་རི་རི་རེད་འགྲོ་སོང་། ང་ཚེ་དུ་དམར་རི་རི་རེད་འགྲོ་སོང་ཟེར་ལེ། འགྲོ་ཧུ་རེད་འགྲོ་དེ། ཁྱོད་དོང་ནི་མ་མ་སྤྲང་མོ་རེད་ལེ་ཐུག་མ་མ་ཡོད་རྒྱུ་དུ་ཡོད་ལེ་རེད། ངོ་ནས་དྲང་ནི་རེད། ཚེ་ངེ་ཡིན་དེ། ཨ་ཉོ་ལོང་ཐལ་ཏེ་དེ་ལ་འགྲམ་ཁ་ངོ་སྣེ་ཚོ་མའོ། ངོ་ནས་དྲང་ནི། ག་རེ་ལོ་ཡང་ཕ་ལྟ་ཆེན་ཆེ། ཨ་ཉོ་གྲུ་ཀ་ས་ནོ་ན་ལོང་ཟེར་ར་ཛོ་ཀོ་ཉི་ཕ་ཟོ་པ་བོད་ཉི་མ་ཨ་ལོ་ཚོ། མི་ཡོད་གྲོང་ཁ་ལ་མ་མ་མ་དེ་འོ་མའོ། ཁྱོད་རུ་ཡོང་ས་མ་ཉོ་དེ་གོ་ར་ལ། 点点赞，家人们点点赞，点点赞，你们没事加入。 你也在这。 ཡ། ཨ་ནི་ད་ཅི་འདྲ་ཡིན། དེ་ཨ་ཅག་མ་ངི་ནི་ཡུལ་གི་རེད་ལེ། ཨ་ཅག་མ་ངི་ནི་ཆ་ཡུལ་གི་རེད་ལེ། ཅི་ངོ་མི་ཤེས་ག་སོར་དེ་མ་བཟོ་ད་ཡ། ངོ་མི་ཤེས་གར་བཟོ་དེ་ཅི་ཤེས་ཤུ་ཅི་ཤེས་མེད། ཅི་བཟོ་གི་འདུག་སྐད་ཆ་ཞིག་མི་འདུག་དོ་ཨ་འཇའ་ཡང་། སྐད་ཆ་དེ་ནི་ཚིག་གང་ཅི་བཤད་མི་ངས་ཕི་ཅི་བཤད་གི་རང་ཤེས་བདེ་མོ་ཡིན་བཀྲ་ཤིས་བདེ་ལེགས་བཟོ་དེ་ཞེས་ཟེར་ལ་ཡ་བདེ་མོ་ཡིན་བཀྲ་ཤིས་བདེ་ལེགས། ཨ་ལེ་བདེ་མོ་བཀྲ་ཤིས་བདེ་ལེགས་བཟོ་དེ་ཅིག་ཞིབ་ཅིག་སྨན་ཟེར་གྱི་ཡོད་འགྲོ་གི་འདུག་ཨེ། ཡོད་གི་མི་འདུག་ཡ་གྲོགས་ཀྱི་རེད་ལ་ད་དེ་ཚ་ནི། བཟོ་ཆུ་དེ་ཚ་ནི་སྤྲང་མོ་བཟོ་རེ་བཟོ་གི་མ་ཐེ་ནི་དེ་ཚ་ནི་བཟོ་ཆུ་ཡོད། བདེ་མོ་བཀྲ་ཤིས་བདེ་ལེགས་ཡ་ཞེས། བདེ་མོ་བདེ་མོ་བདེ་མོ་མ་འཇེ་ཡུ་རེ་ཡིན་གོ། མ་འཇེ་རྗེ་ཚེ་རེད་དེ་སྤྲང་མོ་རེད། ཨ་རོ། དེ་ནས། དེ་ནས་མ་ལོ་ཁྱོད་རིན་ཆེ། དེ་ཡོད་ཕན་ཚུན་མ་ངོ་ཕན་དེར་ཕ་བཟོ་པོ་ཡན་རེ་མ་ཐུབ་ད་ང་མི་ཁོང་མི་བཅུག་ཆེ་མི་ཚོན་དེ་ལ་ཁ་ད་དེ་པའི་ཚ་ཤི་དུས་ཁ་རེ་གྲོ་གྲོང་ཉི་མ་ཟེར་མི་འདྲ་འདི་དེ་གི་ས་ཡ་ཅག་མོ་འཛོམས་དེ་ལ་བོད་ཉི་མ་ལོ། ག་བ་ཡོད་རང་ད་ད། ང་ད་ལྟ་ཕ་ཡུལ་ཡོད་གི་མ་ལོ་ཚེ་རིང་འགྲོ་རྒྱུ།